བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་11པའི་ཚེས་པ་1་དང་ཕྱི་ལོ་2014་ལོའི་ཟླ་བ་12པའི་ཚེས་22་གཟའ་ཟླ་བའི་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་དང་དྲང་བདེན་གཉིས་ནི་འགྲོ་བ་མིའི་རིགས་སྤྱི་ཡོངས་ཀྱི་བདེ་སྡུག་ཆེད་ཧ་ཅང་གལ་ཆེན་པོ་ཆགས་ཡོད་ཅེས་སྟོང་འཁོར་གཙུག་ལག་སློབ་ཁང་དུ་དེང་རབས་གཞོན་སྐྱེས་ཚོར་བཟང་སྤྱོད་གལ་ཆེ་ཚུལ་སྐོར་གྱི་བཀའ་སློབ་སྩལ་སྐབས་ཕེབས་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་སོ་བརྟག་དཔྱད་དང་འབྲེལ་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་རེད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ཉེ་འཁྲིས་དུ་སྟོང་འཁོར་གཙུག་ལག་སློབ་གཉེར་ཁང་དུ་སྟོང་ལོ་གསར་པའི་ནང་གི་བཟང་སྤྱོད་ཀྱི་ཐོག་ནང་པའི་ལྟ་ཚུལ་ཞེས་པའི་བརྗོད་གཞིའི་ཐོག་གི་བགྲོ་གླེང་ལྷན་ཚོགས་སུ་བཀའ་སློབ་སྩལ་འདུག། ཐེངས་འདིར་ལྷོ་ཕྱོགས་སྦེང་ལོར་དང་མོན་གྷོ་འདོད་རྒུ་གླིང་གཉིས་ནང་ཟླ་བ་འདིའི་ཟླ་མཇུག་བར་ཆོས་འབྲེལ་བཀའ་སློབ་བཅས་ཀྱི་མཛད་འཕྲིན་ཆེད་གཟའ་སྤེན་པའི་ཉིན་སྦེང་ལོར་དུ་ཞབས་སོར་འཁོད་སྐབས། བྱང་ཆུབ་ལམ་རིམ་ཆེན་མོ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་དབུས་གདན་ས་ཁག་གི་མཁན་བླ་སྤྲུལ་རྣམ་པ་དང་ཕྱོགས་བཞུགས་སྤྱི་འཐུས་དང་ལྷོ་སྤྱི་ལྷོ་ཕྱོགས་གཞིས་ཆགས་ཁག་གི་ས་གནས་འགོ་འཛིན། ཁུལ་དེའི་བོད་རིགས་སློབ་མ་སོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད་འདུག། སྦེང་ལོར་གནམ་ཐང་ལ་༸གོང་ས་མཆོག་ཞབས་སོར་འཁོད་པའི་སྐབས་ལ་ཨ་ནི་ཕེབས་བསུ་བཅར་མཁན་དེ་ལ་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ། སྐྱབས་རྗེ་མཆོག་སྤྲུལ་གླིང་རིན་པོ་ཆེ་མཆོག་ཨ་ནི་བྱང་ཆུབ་ལམ་རིམ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ངོ་བོ་ནས་ཕེབས་བསུ་ཞུ་བ་དང་། ཨ་ནི་འདིའི་རྗེས་ལ་ཨ་ནི་བྱང་ཆུབ་ཆོས་ལྡན་རིན་པོ་ཆེ། བྱང་ཆུབ་ལམ་རིམ་གོ་སྒྲིག་ཚོགས་ཆུང་གི་ཚོགས་གཞོན་ངོ་བོ་བྱས། ཨ་ནི་དེ་ནས་སྦེང་ལོར་ལྷོ་སྤྱི་སྐུ་ངོ་ཀརྨ་སེང་གེ་བྱས། ཨ་ནི་མོན་གྷོ་ས་གནས་འགོ་འཛིན་ཕུན་ཚོགས་ཚེ་རིང་རྣམ་པ་བཞི་ཨ་ནི་སྦེང་ལོར་གྱི་གནམ་ཐང་ལ་ཨ་ནི་ཕེབས་བསུ་ཞུས་རེད། ཨ་ནི་འདི་རྗེས་ལ་ད་ད་ལྟ་ང་ཚོའི་གི་མགྲོན་ཁང་མདུན་དེ་ལ་ཨ་ནི་ད་ད་ཕེབས་བསུ་ཞུ་དེ་ལ་རྩ་བའི་གི་ད་ལྟ་གནད་ཡོད་མི་སྣ་ཁག་79་ཙམ་ཆགས་བསྡད་ཀྱི་ཡོད། ཁ་སང་གཟའ་ཉི་མའི་ཉིན་སྦེང་ལོར་གྲོང་ཁྱེར་ནས་ཀི་ལོ་མི་ཊར་80་ཙམ་གྱི་སར་ཆགས་པའི་སྟོང་འཁོར་གཙུག་ལག་སློབ་ཁང་དུ་ཆིབས་བསྒྱུར་བསྐྱངས་ནས། གཙུག་ལག་སློབ་ཁང་དང་སེར་བྱེས་མཁས་སྙན་གྲྭ་ཚང་གཉིས་དབར་ཤེས་ཡོན་བརྗེ་ལེན་གྱི་ལས་གཞིའི་འོག་གོ་སྒྲིག་ཞུས་པའི་སྟོང་ལོ་གསར་པའི་ནང་གི་བཟང་སྤྱོད་ཐོག་ནང་པའི་ལྟ་ཚུལ་ཞེས་པའི་བརྗོད་གཞིའི་ཐོག་གི་བགྲོ་གླེང་ལྷན་ཚོགས་སུ་བཀའ་སློབ་སྩལ་འདུག། བགྲོ་གླེང་ལྷན་ཚོགས་སུ་དགུང་གྲངས་108་ལ་སོན་པའི་ཧིན་རྡུའི་བླ་ཆེན་ཤྲི་ཤིབ་ཀུ་མར་མ་ཧཱ་སྭ་མི་མཆོག་དང་། ཀར་ནཱ་ཊ་ཀ་མངའ་སྡེའི་ཁྲིམས་དང་དྲང་བདེན་འགྲོ་བ་མིའི་ཐོབ་ཐང་གི་བློན་ཆེན་སྐུ་ཞབས་ཊི་ཝི་ཇ་ཡ་ཅན་དྲ་མཆོག། བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག། སེར་བྱེས་མཁན་རིན་པོ་ཆེ་མཆོག། སྟོང་འཁོར་གཙུག་ལག་སློབ་གྲྭའི་ཉེ་བའི་རིགས་བདག་སོགས་ཕེབས་གནང་འདུག། སྐབས་དེར་༸གོང་ས་མཆོག་གི་བཀའ་སློབ་ཀྱི་གཙོ་བོ་དོན་དམ་གྱི་བདེ་སྐྱིད་ཞིག་ཡོང་བར་ཕྱི་དངོས་པོའི་མཐུན་རྐྱེན་ལས་གཙོ་བོ་སེམས་ནང་ཞི་བདེ་དགོས་པ་དང་། དེ་ཡོང་བར་སེམས་ཀྱི་རིན་ཐང་ཡ་རབས་བཟང་སྤྱོད་སོགས་ལ་དོ་སྣང་བྱེད་དགོས་པ་དང་། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་དང་བདེ་སྡུག་ཆེད་དུ་དྲང་བདེན་དང་བྱམས་བརྩེ་ལག་བསྟར་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཡིན་ཅེས་དང་། དེ་བཞིན་འགྲོ་བ་མི་སྤྱི་ཡོངས་ལ་ཕན་པའི་ཆོས་ལུགས་རིས་མེད་ཀྱི་ལྟ་གྲུབ་ཅིག་སྤེལ་དགོས་ན། རྒྱ་གར་གྱི་གནའ་བོའི་རིག་གཞུང་དེ་ཕན་ཐོགས་བྱེད་ཐུབ་ངེས་ཡིན་ཅེས་བཀའ་སློབ་ལམ་སྟོན་མཛད་འདུག། Indian understanding about a secular is not only respect all religion, but also respect non-believer. It is something quite unique. And today's world, that kind of concept is very, very relevant. So, in the terms of 7 billion human being, then 1000-year-old India's tradition follow or pursue secular way to promote secular ethics through secular way. So that very possible. All major religious tradition, in spite of different philosophical views, all carry same message, message of love, message of tolerance, message of forgiveness, message of contentment, message of self-discipline. And also more or less same effect Therefore, we can see among the follower of different religious tradition, oh, some people, oh, wonderful. Their life, simplicity, they totally dedicated serving to other. So that shows all major world religious tradition have same potential to produce such wonderful human being. India, I think one example. All major world religious tradition live together in this country. Occasionally some problem here and there, and that's quite understandable. Nearly billion population, there's some mischievous people always there. It's understandable. But basically, overall, I think this country really marvelous. You see, all major world religious tradition live together. So I usually, you see, telling my Indian friends, you Indian, historically, our guru, we are chela. So, and meantime, I also, you see, telling them, we are quite a reliable chela. Because, you know, the Buddha Dharma, its own area, say, country, India, you see, too much ups and downs. During this period, we chela kept intact Nalanda tradition. So it is sufficient to prove we are quite a reliable chela. So our relation, Indians, Tibetans, relation between guru and chela, something very special, very unique sort of relation. ༸གོང་ས་མཆོག་གིས་རྒྱ་གར་གྱི་ཡུལ་འདི་འདས་པའི་མི་ལོ་3000་རིང་ཆོས་ལུགས་རིས་མེད་ལག་བསྟར་བྱས་པའི་ཐོག་ནས་ཆོས་ལུགས་ཚང་མར་གུས་བརྩི་ཞུ་བཞིན་པ་མ་ཟད། ཆོས་ཁས་མི་ལེན་མཁན་ཚོ་ལ་ཡང་གུས་འདུད་ཞུ་སྲོལ་ཡོད་པ་འདི་ནི་ཐུན་མོང་མ་ཡིན་པ་ཞིག་ཡིན་ཅེས་བསྔགས་བརྗོད་མཛད་ཅིང་། ལྟ་གྲུབ་འདི་ནི་དེང་དུས་སྤྱི་ཚོགས་ཀྱི་གནས་སྟངས་དང་ཧ་ཅང་འཚམ་པོ་ཡོད་པ་བཀའ་སྩལ་འདུག་ད་ག་ནང་བཞིན་དེང་དུས་ཤེས་ཡོན་ལམ་ལུགས་ནང་བཟང་སྤྱོད་ཀྱི་སློབ་གསོ་ཇི་ལྟར་ཚུད་ཐུབ་པ་བྱེད་རྒྱུའི་དུས་ལ་བབ་ཡོད་པ་ཡང་ཕེབས་ཡོད་པ་རེད། སེར་བྱེས་གྲྭ་ཚང་དང་ཏུམ་ཀུར་གཙུག་ལག་སློབ་གཉེར་ཁང་གཉིས་ཀྱི་ཤེས་ཡོན་ལས་གཞི་འདིའི་བྱུང་རིམ་སྐོར་ལ། སེར་བྱེས་གྲྭ་ཚང་གི་ཤེས་ཡོན་ཚན་པའི་འགན་འཛིན་དགེ་བཤེས་ཉི་མ་བཀྲ་ཤིས་ལགས་ཀྱིས་འདི་གར་ངོ་སྤྲོད་གནང་དོན། 2014ཕྱི་ཟླ་12པའི་ཚེས་21ཉིན་ཀ་དེ་ལ་ཡ། སེར་བྱེས་མཁས་སྙན་གྲྭ་ཚང་དང་ཨ་ནི་ཏུམ་ཀུར་མཐོ་རིམ་སློབ་གྲྭ་མཉམ་ལས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་བྱས། སྟོང་ལོ་གསར་པའི་བཟང་སྤྱོད་དང་འབྲེལ་བའི་སྐོར་བགྲོ་གླེང་། ད་ལྟའི་བགྲོ་གླེང་གི་བརྗོད་གཞི་འདི་སྒང་ལ་ཡང་Ethics for New Millennium as a Buddhist Perspective ལབ་ཞིག་བྲིས་ཡོད། ད་དེ་ག་རེ་ལབ་ན་གཅིག་དེ་ཁོ་ཚོས་ད་ལྟ་ཏུམ་ཀུར་མཐོ་རིམ་སློབ་གྲྭ་ཁོ་རང་ཚོའི་གི་ད་རེས་བགྲོ་གླེང་གོ་སྒྲིག་འདི་ཨ་ནི་འདི་ལ་བྱས་བྱས་ཁོ་རང་ཚོའི་ནང་ལོགས་ནས་ནང་ཆོས་ཀྱི་སློབ་སྦྱོང་བྱེད་ཡས་ཀྱི་སྡེ་ཚན། Doctor Ambedkar Studies ཟེར་གྱི་ཁོ་ཚོ་ལ་འཛིན་སྐྱོང་གྲ་སྒྲིག་བྱེད་བཅུག་པ་ཡིན་ཙང་། ད་འདིའི་ཐོག་ནས་ད་ཁོ་རང་ཚོ་technically ཟེར་གྱི་འདུག་འདིའི་ཐོག་ནས་ཨ་ནི་Buddhist perspective ལ་གོ་འདུག་གསུངས་བྱས་བཅུག་པ་རེད། སྤྱིར་བཏང་དང་པོ་ང་ཚོའི་ཁོ་འཆར་གཞི་ཁོ་རང་ནི་Ethics for New Millennium སྟོང་ལོ་གསར་པའི་བཟང་སྤྱོད་རང་། འདི་ཡང་གཙོ་བོ་འདི་ད་གཞོན་སྐྱེས་ཚོ་ལ་ཡ། དུས་རབས་གསར་པའི་གཞོན་སྐྱེས་ཚོ་ལ་ཡ། བཟང་སྤྱོད་འདི་ག་ག་གལ་ཆེན་པོ་ཡིན་མིན་ངོ་སྤྲོད་བྱེད་དགོས་ཡ་དེ་ཞེ་པོ་གལ་ཆེན་པོ་ཅིག་བརྩིས་གནང་བ་རེད། ཨ་ནི་འདི་ག་ནས་ཡང་དོན་གནད་འགག་ཅིག་ག་པར་ཐུག་པ་རེད་ལབ་ན། 2013གྱི་ལོ་མཇུག་ལ་ཡ་རྒྱལ་བ་རིན་པོ་ཆེ་སྦེང་ལོར་ལ་ཆིབས་བསྒྱུར་སྐབས་ལ་ཡ། ད་ལྟ་ཏུམ་ཀུར་གྱི་Vice Chancellor ཁོ་རང་མཇལ་ཁ་གསར་པ་གསར་མཇལ་འདྲ་བོ་ཅིག་གི་སྐབས་ལ་ཡ། སྐྱབས་མགོན་རིན་པོ་ཆེ་གིས་སྤྱི་ཚོགས་ཀྱི་ནང་ལ་ཡ་ད་ང་ཚོ་ལྐོག་ཟ་རུལ་སུངས་ཀྱིས་མཚོན་པའི་ཨ་ནི་སྤྱོད་ངན་གྱི་རིགས་མང་པོ་ཅིག་དཀའ་ངལ་འཕྲད་ཀྱི་ཡོད་པའི་སྐོར་བཀའ་སློབ་གནང་བ་ཡིན་ཙང་། ཁོ་རང་གིས་ད་འདི་ཞེ་པོ་གནད་འགག་ཆེན་པོ་རེད་བཞག་ཟེར། ཨ་ནི་འདུག་སེ་ད་བྱུང་རྐྱེན་འདྲ་བོ་དེ་འདུག་སེ་བྱུང་བ་རེད། ལ་ཡ་སྐུ་མགྲོན་ནང་ལོགས་ལ་གཙོ་བོ་མི་རྒྱལ་བ་རིན་པོ་ཆེ་བྱས། ཨ་ནི་ད་ཤྲི་ཤྲི་ཤིབ་ཀུ་མཱར་མ་ཧཱ་སྭ་མི་དགུང་ལོ་ད་ཕལ་ཆེར་8ཕེབས་ཀྱི་ཡོད་རེད། ཁོ་རང་ད་སྐྱབས་མགོན་རིན་པོ་ཆེ་ཕེབས་ཀྱི་ཡོད་པ་ཡིན་ཙང་ཁོ་རང་ཚོས་གདན་འདྲེན་ཞུས་པ་རེད། ཨ་ནི་དེ་ནས་Honorable Minister of Law, Justice, Human Rights ད་དེ་ཀར་ནཱ་ཊ་ཀ་གི་བྱས། ཨ་ནི་ད་ལྟ་དེ་Social Welfare Minister བྱས། ཨ་ནི་དེ་ནས་ང་རང་ཚོའི་ བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ། ད་སྐུ་མགྲོན་གཙོ་བོ་ཆེ་ཁག་འདྲ་བོ་དེ་ཁོང་རྣམ་ཚོ་བྱས། ད་ག་ནང་བཞིན་གྱི་མངའ་སྡེ་གི་བློན་ཆེན་མང་པོ་ཅིག་ཕེབས་ཡོད་རེད། མངའ་སྡེ་བློན་ཆེན་མང་པོ་ཡོད་རེད། ད་ག་ནང་བཞིན་ཌིས་ཊིག་གི་དུ་བ་ལས་ཀ་བྱེད་མཁན་དང་དེ་འདྲ་མང་པོ་ཡོད་རེད། ཨ་ནི་འདི་ནས་ང་ཚོ་ད་ད་རེས་འདི་ལ་ཡ་གདན་ས་འདྲ་བོ་གཙོ་བོ་དེ་སློབ་ཕྲུག་དང་མང་ཚོགས། 2011་གི་ལོ་ལ་ཡ་ཨ་ནི་ཏུམ་ཀུར་མཐོ་རིམ་སློབ་གྲྭ་དང་ང་ཚོའི་བར་ལ་ཡ་ཏོག་ཙམ་ངོ་ཤེས་པ་ཆགས། འབྲེལ་བ་འདྲ་བོ་ཆགས། ཨ་ནི་དེ་ནས་སྐབས་དེ་དུས་ཀྱི་ཏུམ་ཀུར་མཐོ་རིམ་སློབ་གྲྭ་གི་ཝའི་སི་ཅན་སི་ལར་ཌོག་ཊར་ཨེས་སི་ཤར་མ་ཞུ་མཁན་ཁོ་རང་ནང་ཆོས་ལ་དམིགས་བསལ་གྱི་དོ་སྣང་བྱས། ལྷག་པར་དུ་དེང་དུས་ཀྱི་གཞོན་སྐྱེས་ཚོ་ལ་ཡ་སྟོན་པ་བཅོམ་ལྡན་འདས་ཀྱི་བསླབ་བྱ་འདི་ག་དེ་མིའི་བཟང་སྤྱོད་དང་ཧ་ལས་པ་འབྲེལ་བ་ཡོད་པ་ཡིན་ཙང་འདི་གལ་ཆེན་པོ་ཡིན་པ། དེ་ཙམ་མ་ཟད་པའི་ཨ་ནི་རྒྱ་གར་གྱི་གནའ་རབས་ཀྱི་ཤེས་ཡོན་ཡིན་པ། དེ་འདྲ་སོང་ཙང་ཨ་ནི་ད་འདི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་ཡ་འདི་ག་དེ་མཉམ་ལས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་འདུག་གསུངས། དེ་འདྲས་བྱས་བྱས་ཨ་ནི་ད་སེ་ར་བྱེས་དང་ཁོ་རང་གཉིས་བར་ལ་ཡ་ཨ་ནི་མཉམ་ལས་ཀྱི་ད་ག་རེ་ཟེར་དགོས་རེད། གྲོས་མཐུན་ཡིག་ཆ། Memorandum of Understanding ཟེར་གྱི་འདུག་དེ་འདྲའི་གྲོས་མཐུན་ཡིག་ཆ་ཅིག་བཟོས་པ་རེད། ད་འདིའི་ཐོག་ནས་ང་ཚོས་ལས་ཀ་གོམ་པ་དང་པོ་ག་རེ་བརྒྱབ་རེད་ལབ་ན། ང་ཚོས་སེ་ར་བྱེས་ནང་ལོགས་ལ་སེ་ར་བྱེས་རི་སརཆ་སེན་ཊར་ཟེར་ཅིག་ཉམས་ཞིབ་ཁང་ཅིག་ཏུམ་ཀུར་མཐོ་རིམ་སློབ་གྲྭའི་འོག་ལ་ཡ་ད་ག་རེ་ཟེར་དགོས་རེད། དངོས་སུ་ཕྱི་ལོ་2012་ཀྱི་ལོ་མཇུག་ལ་ཡ་དངོས་སུ་ད་ག་རེ་ཟེར་དགོས་རེད། ངོ་སྤྲོད་ཐུབ་པ་བྱུང་ཡོད་རེད། འདི་གཅིག་བྱུང་ཡོད་རེད། གཉིས་པ་དེ་ལ་ཡ་ད་ང་ཚོས་སེ་ར་བྱེས་ཀྱི་དགེ་འདུན་པ་ཚོས་ཀྱི་སེ་ར་བྱེས་གྲྭ་ཚང་གིས་ཕུལ་བཞག་པའི་ལག་འཁྱེར་དེའི་ཐོག་ལ་ཡ་ཨ་ནི་དེའི་སྟེང་ནས་དེའི་སྒང་ལ་ཡ་ཨ་ནི་ཏུམ་ཀུར་མཐོ་རིམ་སློབ་གྲྭ་ནང་ལོགས་ལ་ཡ་ནང་ཆོས་ཀྱི་ཐོག་ལ་འབུམ་རམས་པའི་ཉམས་ཞིབ་བྱེད་ཡ་གི་ལས་འགུལ་ད་དངོས་སུ་ལག་བསྟར་བྱེད་ཀྱི་ཡོད་རེད། ད་ད་ལྟ་སློབ་ཕྲུག་འཛུལ་ཞུགས་བྱེད་ཡ་གི་མཚོན་པའི་ལས་གཞི་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། འདི་ནས་འདི་གས་འདི་གཉིས་བྱུང་ཡོད་རེད། འདི་ནས་ད་མཐོ་རིམ་སློབ་གྲྭ་ཁོ་རང་ཚོའི་ནང་ལོགས་ལ་ཡ་ཨ་ནི་ནང་ཆོས་ཀྱི་སློབ་སྦྱོང་བྱེད་ཡ་འདི་ཨ་ནི་ཕ་གི་ང་རང་ཚོ་ནམ་རྒྱུན་གྱི་ད་ཅིག་ཀོ་མར་སི་དང་ཨེ་ཀོ་ནོ་མིག་སི་ལ་བྱ་རེད། འདི་འདྲའི་ནང་བཞིན་བྱས་ནས་ཕར་དངོས་སུ་འཛུལ་ཡ་གི་དོན་དག་ལ་ཨ་ནི་ད་གནས་སྐབས་རིང་ག་ལ་ཡ་སེ་ར་བྱེས་རང་ནས་ཡ་དགེ་རྒན་འདི་འདྲ་མར་ཡོང་བྱས་ཨ་ནི་ནང་ཆོས་ཀྱི་སློབ་ཁྲིད་བྱེད་ཡ་དགོས་ཀྱི་འདུག་ད་འདི་འདྲའི་ལས་གཞི་གཅིག་ད་ད་ལྟ་ང་ཚོས་ད་འཆར་གཞི་འདྲ་བོ་ཅིག་བཏིང་ནས་འགྲོ་གི་ཡོད་རེད། གལ་སྲིད་འདི་བྱུང་བ་ཡིན་ན་ཏུམ་ཀུར་མཐོ་རིམ་སློབ་གྲྭ་རང་གི་ནང་ལོགས་ལ་ཡ་ཨ་ནི་ཅིག་ནང་ཆོས་ཀྱི་སློབ་སྦྱོང་དེ་ལོ་རྒྱུས་དང་བྱུང་རབས་ཀྱི་ལོ་རྒྱུས་ཙམ་མ་ཡིན་པའི་སྟོན་པ་བཅོམ་ལྡན་འདས་རེད། དེའི་རྗེས་འབྲང་གི་ཨ་ནི་ད་ག་རེ་ཟེར་དགོས་རེད། ནཱ་ལེནྡྲའི་པཎ་གྲུབ་རྣམས་ཀྱིས་གསུངས་བཞག་པའི་གསུང་རབ་འདི་ག་དེ་ཁ་ཕྱེ་ཁོག་པ་བསྔོགས། ད་འདིའི་ནང་ལོགས་ཀྱི་ནང་དོན་ཡང་གསལ་པོ་བཟོ་ཡག་དང་ཕར་ཚུར་མང་ཚོགས་ལ་སློབ་སྟོན་བྱེད་ཡག་གི་འདི་ཡི་ད་ལས་གཞི་གཅིག་ད་ལྟ་ད་དངོས་སུ་ད་ང་ཚོས་འཆར་གཞི་སྒང་ལ་འགྲོ་བསྡད་པ་རེད། འདི་ག་དེ་བྱུང་ཡོད་རེད། ཉིན་རྒྱབ་ཏུ་སེར་བྱེས་གྲྭ་ཚང་དང་ཏུམ་ཀུར་གཙུག་ལག་སློབ་གཉེར་ཁང་གཉིས་ཀྱི་གཙོ་འཛིན་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབྱུང་འགྱུར་ལས་འཆར་སྤེལ་ཕྱོགས་སྐོར་ལ་ལམ་སྟོན་བཀའ་སློབ་ཡང་ཞུས་ཡོད་འདུག་དེ་ཉིན་མཛད་སྒོ་གྲུབ་མཚམས་སྟོང་ལོ་གསར་པའི་བཟང་སྤྱོད་ཐོག་ནང་པའི་ལྟ་ཚུལ་ཞེས་པའི་བརྗོད་གཞི་ཐོག་གི་ཉིན་གཅིག་གི་བགྲོ་གླེང་ཐོག་ལ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། སྦེང་ལོར་ནང་རྟེན་གཞི་བྱས་པའི་ཤྲི་བི་ཇയ་ན་གར་ཀྲིཤ་ན་དེ་བ་ར་ཡ་གཙུག་ལག་སློབ་ཁང་གི་ཉེ་བའི་རིགས་བདག་སྐུ་ཞབས་ཇེ་སོ་མ་ཤེ་ཁར་ལགས་སོགས་མཁས་དབང་དང་ཉམས་ཞིབ་པ་14་ཙམ་མཉམ་ཞུགས་གནང་ཡོད་པ་རེད་འདུག་སྤྱིར་ཕྱི་ལོ་2011་ལོར་ཏུམ་གུར་གཙུག་ལག་སློབ་གཉེར་ཁང་དང་སེར་བྱེས་མཁས་སྙན་གྲྭ་ཚང་གཉིས་དབར་ལ་ཐོག་མ་འབྲེལ་བ་བྱུང་བ་ནས་ཕན་ཚུན་ཤེས་ཡོན་བརྗེ་རེས་ཀྱི་ལས་གཞི་ཞིག་སྤེལ་འགོ་ཚུགས་ནས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་གསུམ་པ་གདན་ཞུ་གསོལ་འདེབས་ཞུས་པ་ཞིག་རེད་འདུག་ད་རིང་༸གོང་ས་མཆོག་ཁུལ་དེའི་མཛད་འཕྲིན་ཁག་གྲུབ་ནས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་དགའ་ལྡན་བྱང་རྩེ་གྲྭ་ཚང་དུ་སེར་སྐྱ་མང་ཚོགས་ཀྱིས་ཕེབས་བསུ་དང་བཅས་ཞབས་སོར་འཁོད་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སང་ཉིན་ཕྱི་ཚེས་23་ནས་29་བར་རྒྱ་གར་ལྷོ་ཕྱོགས་མོན་གྷོ་དུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་དགའ་ལྡན་དགོན་པར་བྱང་ཆུབ་ལམ་རིམ་གྱི་གསུང་ཆོས་བསྩལ་གྱི་ཡོད་པ་རེད། སྐྱབས་རྗེ་གླིང་རིན་པོ་ཆེ་མཆོག་དང་དགའ་ལྡན་ཤར་རྩེ་གྲྭ་ཚང་གཉིས་ཀྱིས་གསོལ་འདེབས་ཞུས་པ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱང་ཆུབ་ལམ་རིམ་གྱི་གསུང་ཆོས་འདི་བཞིན་ཕྱི་ལོ་2012་ལོར་མོན་གྷོ་དུ་དགའ་ལྡན་དང་འབྲས་སྤུངས་གཉིས་སུ་བསྩལ་བ་དང་། དེའི་འཕྲོ་ཕྱི་ལོ་2013་ལོར་སེ་ར་ཐེག་ཆེན་གླིང་དུ་བསྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་སློབ་གྲྭ་དང་ས་གནས་ཀྱི་འཕྲོད་བསྟེན་ལས་བྱེད་པ་ཚོར་སོའི་སྨན་བཅོས་བྱེད་ཕྱོགས་ཀྱི་ཟབ་སྦྱོང་ཞིག་གནང་འདུག་ཟབ་སྦྱོང་འདི་བཞིན་རྒྱ་གར་ཧི་མ་ཅལ་མངའ་ཁུལ་སྦིར་བོད་མི་གཞིས་ཆགས་སུ་ཟླ་བ་འདིའི་ཚེས་1་ནས་17་བར་ཚོགས་ཡོད་པ་དང་། རྡ་རམ་ས་ལ་དང་མ་སུ་རི། ཤིམ་ལ། སུ་ཇ། གོ་པལ་པུར། བསྟན་འཛིན་སྒང་། ཀོ་ལི་གྷལ། ར་བང་ལ། སྦིར། ཅོན་ཏ་ར། ཧུན་སུར། མོན་གྷོ་བཅས་ཀྱི་ས་གནས་འཕྲོད་བསྟེན་ལས་བྱེད་པ་དང་སློབ་གྲྭ་ཁག་གི་སྨན་ཞབས་པ། དེ་བཞིན་སོའི་སྨན་པ་བཅས་མི་གྲངས་14་ཡོད་པ་རེད། ཐའེ་ཝན་སོའི་མཐུན་ཚོགས་དང་ སྐྱེ་ཐེ་སྨན་ཁང་། དེ་བཞིན་ཐའེ་ཝན་འཕྲོད་བསྟེན་ལྷན་ཚོགས་བཅས་ཀྱི་མཐུན་འགྱུར་འོག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ལས་གཞི་འདི་ཕྱི་ལོ་2013་ལོ་ནས་ལག་བསྟར་གནང་བཞིན་པ་རེད། ཐེངས་འདིའི་ཐའེ་ཝན་གྱི་སོའི་སྨན་པ་ལྔ་ནས་སྦྱོང་བརྡར་བ་ཚོར་སོ་གཙང་མ་བཟོ་སྟངས་དང་གཞི་རིམ་གྱི་བརྟག་དཔྱད་བྱེད་སྟངས་སོགས་དངོས་སུ་ལག་བསྟར་གྱིས་སྦྱོང་བརྡར་གནང་འདུག་ཁོང་རྣམ་པས་སོ་གཙང་མ་བཟོ་ཆེད་འཕྲུལ་ཆས་ལྔ་ཞལ་འདེབས་གནང་ཡོད་པ་དང་། དེ་དག་མ་སུ་རི་གཏན་སློབ་དང་ཤིམ་ལ་གཏན་སློབ། རྡ་རམ་ས་ལ་དཔེ་སྟོན་སློབ་གྲྭ་དང་། ཧུན་སུར་ཕན་བདེ་སྨན་ཁང་། བསྟན་འཛིན་སྒང་འཕྲོད་བསྟེན་སྨན་ཁང་བཅས་ལ་གནང་འདུག་ད་རིང་གི་གསར་འགྱུར་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲེ་ཡི་.org་བཅས་གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བོད་ཟླ་11་པའི་ཚེས་2་དང་སྤྱི་ཟླ་12་པའི་ཚེས་23་རེས་གཟའ་མིག་དམར་རི་མཐོ་ཟླ་སྐར་སྣུབས་འབྱུང་འཕྲོད་ས་མེ་ཆུ་འཕྲོད་སྦྱོར་ཞན་པའི་ལས་གཞི་གསར་པ་འགོ་བརྩམ་རྒྱུ་མེད། ལྷག་པར་དུ་དེའི་ཉིན་ཚོང་གི་ནང་གི་ཚོང་ཁང་གསར་པ་སྒོ་འབྱེད་བྱེད་རྒྱུ་སོགས་ཚོང་ལས་ཀྱི་རིགས་འགོ་བརྩམ་པར་ངེས་པར་དུ་འཛེམ་པ་གནང་དགོས། ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་དགོས་པ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་11་པའི་ཚེས་3་དང་སྤྱི་ཟླ་12་པའི་ཚེས་24་རེས་གཟའ་ལྷག་པ་དང་རི་མཐོ་ཟླ་སྐར་ཆུ་སྟོད་འབྱུང་འཕྲོད་ཆུ་གཉིས་དེའི་ཉིན་འཕྲོད་སྦྱོར་བཟང་བས། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ་དང་ལས་གཞི་གསར་པ་འགོ་བརྩམས་པ། ཁྱིམ་ཚང་གསར་པ་བཟུང་བ་དང་རླུང་རྟའི་དར་ལྕོག་བཙུགས་པ་བཟང་བ་ཡིན། དེའི་ཉིན་སྨན་སྦྱོར་བྱེད་པར་དགེ་བ་ཡིན། འོན་ཀྱང་བསྲེག་རྫས་འཁེལ་བའི་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་ཀྱི་རིགས་བྱེད་རྒྱུ་མེད། དེའི་ཉིན་བོད་ཡུལ་རྣམས་ཀྱི་ཕྲུ་གུའི་སྐྱེས་སྐར་གཏོང་ཡས་དང་ཕྲུ་གུ་དམར་འབྱར་ནང་ནས་ཕྱིར་ཐོག་མར་སྒོ་འདོན་བྱེད་པར་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།